རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཀྱི་དེ་འདྲ་ས་སྐྱ་ལེགས་བཤད་ཀྱི་ད་ཚིགས་བཅད་དེ་གི་བསྟན་བཅོས་གཙོ་བོ་དེ་འདི་རེད། ང་རང་ཚོ་ད་རྒྱུན་ལྡན་ནས་ཨ་ནི་ཆགས་སྡང་དང་ཕྱོགས་ཞེན་སོགས་སྤངས་ནས་འཇིག་རྟེན་ཀུན་དང་མཐུན་པའི་གི་སྤྱོད་པ་ཤེས་པ་ནི་ཨ་ནི་སྤྱི་མཐུན་འཇིག་རྟེན་མཐུན་འཇུག་ཤེས་པའི་གི་ཨ་ནི་མཁས་པ་ཡིན་ཟེར། ད་དེ་འདྲའི་གི་ཨ་ནི་མཁས་པ་དེ་གི་ཡོན་ཏན་དེ་ལྡན་ཡ་ལ་ང་རང་ཚོ་འབད་བརྩོན་བྱེད་དགོས་རེད་ཟེར་ཏེ། ད་དེ་རིང་ངས་སྐབས་སུ་བབས་པའི་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་དེ་གི་ད་བསྟན་བྱ་གཙོ་བོ་དེ་འདུག་ཆགས་འགྲོ་གི་འདུག་ཞུ་ཡིན། ད་དེ་རིང་རྣམ་པ་ཚོ་ལ་ངས་ཞུ་ཡས་ཀྱི་ཚིགས་བཅད་དེ་འདྲ་ཞིག་ཡིན་ཏེ། སྤྱིར་བཏང་འདི་ང་ཚོ་ཚིགས་བཅད་འདི་ཡང་ཨ་ནི་ང་ཚོ་མང་པོ་ཞེ་པོ་ཅིག་གི་ཐུགས་རྒྱུད་ལ་ཡོད་རེད། རྒྱུན་ལྡན་ང་ཚོ་ཕར་ཚུར་གཅིག་གིས་གཅིག་ལ་ཁ་ཏ་ལབ་ཏ་བྱེད་དུས་ཙམ་བེད་སྤྱོད་བཏང་ཡས་ཀྱི་ཚིགས་བཅད་རེད་བསྡད་ཡོད་རེད། ཚིགས་བཅད་དེ་འདྲ་ཞིག་རེད། སེམས་ཅན་གཞན་དང་རྗེས་མཐུན་པའི། སྤྱོད་པ་ཤེས་ན་མཁས་པ་ཡིན། དུད་འགྲོ་ཡིན་ཡང་རིགས་མཐུན་རྣམས། ཁྱུ་གཅིག་ཏུ་ནི་མི་གནས་སམ། ཟེར་ཏེ་ད་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་དེ་འདུག་ཟིན། ད་ཚིགས་བཅད་འདི་མར་ཞུ་ཡོང་དུས་ཙམ་ནས། དང་པོ་དེ་འདི་ནང་ལོགས་ཚིགས་བཅད་དང་པོ་གཉིས་དེ་སེམས་ཅན་གཞན་དང་རྗེས་མཐུན་པའི། སྤྱོད་པ་ཤེས་ན་མཁས་པ་ཡིན་ཟེར་ཏེ། བསྟན་བྱ་གཙོ་བོ་དེ་རེད། དོན་དེ་རེད། དུད་འགྲོ་ཡིན་ཡང་རིགས་མཐུན་རྣམས། ཁྱུ་གཅིག་ཏུ་ནི་མི་གནས་སམ་ཟེར་ཏེ་དཔེ་དེ་རེད། ད་དང་པོ་དེ་ང་ཚོ་དཔེ་དང་དོན་གཉིས་ཀྱི་ནང་ལོགས་ནས་ངས་དཔེ་དེ་མར་ཏོག་ཙམ་མར་ཞུས་པ་འདྲ་བོ་བྱས་ན། དཔེ་དེ་ནང་ལོགས་ག་རེ་གསུང་གི་འདུག་ཟེར་དུས། སེམས་ཅན་གཞན་དང་རྗེས་མཐུན་པའི་ལ། ད་སེམས་ཅན་གཞན་ཟེར་དུས་ཙམ་ནས་ང་ཚོ་སེམས་ཅན་གཞན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ངོས་འཛིན་ཐུབ་པ་དགོས་རེད། སེམས་ཅན་གཞན་ཟེར་དུས་ཙམ་ནས་དཔེ་བྱས་ན་ང་ཚོ་མི་ཟེར་ཡ་འདྲ་བོ། ཁྱི་ཟེར་ཡ། རྟ། གླང་ཆེན་ཟེར་དུས་ཙམ་ནས་ང་ཚོ་སེམས་ཅན་དེ་ཚོ་འདུག་བ། ད་ལྟ་འདིའི་སྐབས་སུ་སེམས་ཅན་གཞན་ཟེར་དུས་ཙམ་ནས་ཨ་ནི་ག་རེ་མི་ལས་ལོགས་སུ་གྱུར་པའི་གི་ཨ་ནི་རྟ་དང་བ་ཕྱུགས་གླང་ཆེན་ཟེར་གྱི་སེམས་ཅན་གཞན་ཟེར་འདི་གི་ད་གོ་བ་དེ་འདི་ནང་ལོགས་རེད་བསྡད་ཡོད་མ་རེད། ད་དེའི་སྐབས་སུ་ང་ཚོས་ཀྱི་སེམས་ཅན་གཞན་ཟེར་དུས་ཙམ་ནས་ག་འདྲ་ཅིག་ལ་ཞུ་དགོས་རེད་ཟེར་དུས་ཙམ་ནས། རང་དང་རིགས་མཐུན་པའི་གི་སེམས་ཅན་གཞན་ཟེར་དེ་རེད། རང་དང་རིགས་མཐུན་པའི་གི་སེམས་ཅན་གཞན་ཟེར་དུས་ཙམ་ནས་ག་འདྲ་ཅིག་ལ་ཟེར་དགོས་ཟེར་དུས། དཔེ་བྱས་ན་ཨ་ནི་ང་ཚོ་ཚང་མ་མི་རེད། བྱས་ཏེ་མིའི་རྒྱུད་ནས་ཨ་ནི་མི་གཞན་ཅིག་མི་ཚང་མ་རིགས་མཐུན་པ་ཡིན་པ་སོང་ཙང་མི་གཅིག་གིས་མི་གཞན་ཟེར། མི་གཞན་ཚོ་ཟེར། ད་ག་ནང་བཞིན་གྱི་མིའི་ནང་ལོགས་ནས་ང་ཚོ་དབྱེ་བ་དཔྱད་པ་འདྲ་བྱས་ན་ང་ཚོ་བོད་པ་ཟེར། ང་བོད་པ་ཟེར། འོ་བོད་པའི་གི་ནང་ལོགས་ནས་ཨ་ནི་བོད་པ་གཅིག་ནས་བོད་པ་གཞན་ཟེར་འགྲོ། ད་ག་ནང་བཞིན་གྱི་བོད་པའི་གི་ནང་ལོགས་ནས་ཡིན་ཟེར་ན་ད་ང་ཚོ་ག་རེ་དཔེ་བྱས་ན་རབ་བྱུང་གི་ཚོགས་པ། རབ་བྱུང་གི་སྤྱི་ཚོགས། རབ་བྱུང་གི་ནང་ལོགས་ནས་ཨ་ནི་ག་རེ་རབ་བྱུང་གཅིག་ནས་རབ་བྱུང་གཞན་ཟེར་འགྲོ། ད་ག་ནང་བཞིན་ང་ཚོ་མི་སྐྱ་ཕོ་མོའི་གི་ནང་ལོགས་ནས་ཡིན་ཟེར་ན་མི་སྐྱ་གཅིག་ནས་ཨ་ནི་མི་སྐྱ་གཞན་ཟེར་ཞུ་དོ། འོ་ད་འདི་སེམས་ཅན་གཞན་ཟེར་འདི་རེད། འོ་རང་དང་རིགས་མཐུན་པའི་གི་སེམས་ཅན་གཞན་ཟེར་འདི་རེད། སེམས་ཅན་གཞན་དང་ཟེར་དུས་རང་དང་རིགས་མཐུན་པའི་གི་སེམས་ཅན་གཞན་དང་། རྗེས་མཐུན་པའི་ཟེར་དུས་ཙམ་ནས། རྗེས་མཐུན་པ་ཟེར་དུས་ཙམ་ནས་རྗེས་སུ་མཐུན་པ། བྱེད་སྟངས་བྱེད་ལུགས་མཐུན་པ་ཟེར་དེ་གི་དོན་རེད། སེམས་ཅན་གཞན་དང་རྗེས་མཐུན་པའི། འོ་རང་དང་ཨ་ནི་རིགས་གཅིག་པའི་གི་སེམས་ཅན་གཞན་དང་རྗེས་སུ་མཐུན་པའི། འོ་དེ་ཚོ་དང་བྱེད་སྟངས་བྱེད་ལུགས་མཚུངས་པ་ཟེར་ཏེ། མཐུན་པ་ཟེར་ཏེ་རྗེས་སུ་མཐུན་པའི། ད་འོ་ན་ག་རེ་རྗེས་སུ་མཐུན་པ་གསུང་དགོས་རེད་ཟེར་དུས་ཙམ་ནས། འོ་སྤྱོད་པ་དེ་རེད། སྤྱོད་པ་ཤེས་ན། སེམས་ཅན་གཞན་དང་རྗེས་མཐུན་པའི། སྤྱོད་པ་ཤེས་ན། འདི་བར་དུ་ཚིག་གཅིག་དབྱེ་བ་དཔྱད་དགོས་རེད། སྤྱོད་པ་ཤེས་ན་ཟེར་དུས། ད་སྤྱོད་པ་ཟེར་ལབ་དུས་ཙམ་ནས་ག་འདྲ་ཅིག་གོ་དགོས་རེད་ཟེར་དུས་ཙམ་ནས། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡོང་ཆོག་གི་རེད། ང་ཚོ་མི་ཞིག་ཡིན་ཟེར་ན། ང་ཚོ་མི་ཅིག་ཡིན་པའི་ཆ་ནས་ང་ཚོ་མི་ཀུན་གྱི་ཨ་ནི་ག་རེ་གནང་སྟངས་གནང་ལུགས་དེ་འདྲ་ཅིག་རེད་ད་ཟེར་འགྲོ། གཞན་དག་ཅིག་ངས་དཔེ་གཞན་དག་ཅིག་བཀོད་ན། ང་ཚོ་སློབ་གྲྭའི་སྤུ་གུ་དཔེ་ཆ་བཞག་ན། འོ་ང་ཚོ་སློབ་གྲྭའི་སྤུ་གུ་དེ་འདྲ་ཅིག་རེད་ད་ཟེར། སློབ་གྲྭའི་སྤུ་གུ་ཡིན་ན་སློབ་གྲྭའི་སྤུ་གུ་གི་གནང་སྟངས་གནང་ལུགས་དེ་འདྲ་ཅིག་ཡོད་རེད། འོ་འཛིན་གྲྭ་ལ་དུས་ཚོད་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་རེད། ད་ག་ནང་བཞིན་གྱི་དཔེ་བྱས་ན་ལུས་ལ་གྱོན་ཡས་ཀྱི་སྤྲོ་སྒྲིག་ཆས་འགྲོ་བྱས་ན་སྒྲིག་ཆས་དེ་འདྲ་ཅིག་ཨ་ནི་ལུས་ལ་གྱོན་དགོས་ཀྱི་རེད། དེ་ཚོ་ཚང་མ་ང་ཚོ་སློབ་གྲྭའི་སྤུ་གུ་གི་སྤྱིའི་གི་བྱེད་ཡས་ཀྱི་སྤྱོད་པ་རེད་བསྡད་ཡོད་རེད། བྱས་ཙང་འོ་འདི་ག་རེ། སེམས་ཅན་གཞན་དང་ཟེར་ན་རང་ལས་ལོགས་སུ་གྱུར་པའི་གི་ཨ་ནི་རང་དང་རིགས་མཐུན་པའི་གི་ཨ་ནི་སེམས་ཅན་གཞན་དག་དེ་ཚོ་དང་ཨ་ནི་ག་རེ་རྗེས་སུ་མཐུན་པའི་གི་སྤྱོད་པ་དེ་ཅིག་ཤེས་ན་ཟེར་ལ། ཅིག་ཤེས་ན་ཨ་ནི་དེ་ལ་ག་རེ་ལབ་དགོས་རེད་ཟེར་དུས་ཙམ་ནས། མཁས་པ་དེ་ཡང་ཨ་ནི་ག་རེ་ཡིན་པ་ཟེར་དུས་ཙམ་ནས་མཁས་པ་ཡིན་གསུངས། དེ་ཡང་ག་རེ་མཁས་པ་ཡིན་གསུངས་རེད། འོ་འདི་གི་མཁས་པ་དེ་ག་རེ་གི་ཐོག་ལ་མཁས་པ་ཡིན་པ་ཟེར་དུས་ཙམ་ནས། དཔེ་བྱས་ན་རིག་པའི་གི་གནས་ཆེ་ཆུང་ལྔ་ལ་སོགས་པའི་གི་འོ་དེ་འདྲས་ལ་ཨ་ནི་དཔེ་དེ་སྦྱང་བརྩོན་བྱེད་པའི་མཁས་པ་ཟེར་ཞུ་དགོས་རེད་ཟེར་དུས་ཙམ་ནས། ད་ལྟ་འདིའི་སྐབས་སུ་མཁས་པ་འདི་ཞུ་དགོས་མ་རེད། ད་ལྟ་འདིའི་སྐབས་སུ་མཁས་པ་ག་རེ་ཟེར་ན། སྤྱི་མཐུན་མཐུན་འཇུག་གི་ཨ་ནི་ག་རེ་སྤྱོད་པ་བྱེད་ཤེས་པ་སོང་ཙང་། དེ་གི་སྤྱོད་པ་དེ་བྱེད་ཤེས་པའི་གི་མཁས་པ་ཡིན་གསུངས་པ། དེ་ཡང་ག་རེ་མཁས་པ་ཡིན་གསུངས་པ་རེད། འོ་བྱས་ཙང་ད། དེའི་ནང་ལོགས་ང་ཚོས་ཀྱི་ད་ལྟ་སྤྱི་དང་མཐུན་པའི་གི་སྤྱོད་པ་ཟེར་དུས་ཙམ་ནས། སྤྱི་དང་མཐུན་པའི་གི་སྤྱོད་པ་ཟེར་དཔེ་ཆ་བཞག་ན་ང་ཚོས་ཀྱི་ཆེ་ས་ནས་བསམ་བློ་འདྲ་བོ་ཅིག་བཏང་ཡིན་ན། ཨ་ནི་ལུགས་གཉིས་ཀྱི་ཚུལ་དང་མཐུན་པ་ཟེར་ཆོག་རོ། འོ་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་དེ་གཉིས་ཨ་ནི་ག་རེ་སྤྱི་ཡོངས་ཀྱི་གནང་སྟངས་གནང་ལུགས་དེ་དང་ག་རེ་མཐུན་པ་ཅིག་བྱེད་ཐུབ་ཀྱི་འདུག་ན། དེ་ཡང་ག་རེ་རེད་ཟེར་དུས་ཨ་ནི་ག་རེ་སྤྱི་མཐུན་མཐུན་འཇུག་ཤེས་པའི་གི་ག་རེ་མཁས་པ་ཡིན་གསུང་གི་རེད། ད་འདི་ང་ཚོ་གི་རྒྱ་ཆེ་ས་ནས་བསམ་བློ་བཏང་གི་འདྲ་བྱུང་ན་དེ་འདྲ་ཐོག་ནས་བསམ་བློ་དགོངས་པ་བཞེས་འདུག་བ། ད་ག་ན་འདི་ཆུང་དུ་བཏང་སོང་ན་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་འཁྱེར་བ་འདྲ་བྱས་ན་ང་ཚོ་མིའི་སྤྱི་ཚོགས། མིའི་སྤྱི་ཚོགས་ནང་ལོགས་ནས་ང་ཚོ་བོད་པའི་སྤྱི་ཚོགས། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ད་སྤྱི་ཚོགས་འདྲ་མི་འདྲ་ཡོད་རེད་བ། འོ་ད་སོ་སོ་གི་ཨ་ནི་དཔེ་དེ་ཟེར་ནས་ཁྱབ་ཁོངས་སོ་སོ་གི་ཨ་ནི་ཕྱི་ཁྲིམས་འདི་ཨ་ནི་ག་རེ་གཞན་དང་མཐུན་པ་ཅིག་བྱེད་ཤེས་ཀྱི་འདུག་ན། ཨོ་ད་སྤྱི་དོན་མཐུན་འཇུག་གི་ཨ་ནི་ག་རེ་བྱ་བ་བྱེད་སྟངས་དེ་ཤེས་པ་སོང་ཙང་དེ་ཡང་ག་རེ་མཁས་པ་ཡིན་གསུངས་པ་རེད། ཨོ་ད་དེ་འདྲས་ཅིག་ཨ་ནི་ག་རེ་ཡོང་ཐུབ་པ་ལ་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། ང་ཚོ་གི་ཡོངས་གྲགས་ལ་གསུང་ཡས་ཅིག་ཡོད་རེད་བ། ཀུན་དང་མཐུན་པ་མི་ཆོས་རྩ་བ་ཡིན་ཟེར་གྱི་འདུག་ཨོ་ད་འདི་གསུངས་པ་རེད། དོན་དག་རྡོག་རྡོག་འདི། ཨོ་ད་མི་ཀུན་དང་མཐུན་པ་ཅིག་རང་གི་རིགས་དང་མཐུན་པའི་ཀུན་ཟེར་འདིའི་སྐབས་སུ་ག་ཟེར་ན་རང་དང་རིགས་མཚུངས་པའི་ཀུན་དང་མཐུན་པའི་གི་ཨ་ནི་སྤྱོད་པ་ཅིག་བྱེད་ཤེས་སོང་ན་ཨོ་ད་འདི་ཨ་ནི་ག་རེ་སྤྱི་དོན་མཐུན་འཇུག་གི་ཨ་ནི་སྤྱོད་པ་ཤེས་པའི་གི་མཁས་པ་ཡིན་གསུངས་པ་རེད། ད་འདི་མཁས་པ་འདི་ང་ཚོ་གི་དཔེ་འདྲ་བོ་ཅིག་དཔེ་དེ་ལ་ག་རེ་བཀོད་འདུག་ཟེར་དུས་ཟེར་ནས། དུད་འགྲོ་ཡིན་ཡང་རིགས་མཐུན་རྣམས། ཁྱུ་གཅིག་ཏུ་ནི་མི་གནས་སམ་ཟེར་དེ་རེད། ད་དུད་འགྲོ་ཟེར་དུས་ཟེར་ནས་ཡང་ང་ཚོ་དུད་འགྲོ་འདི་གི་གོ་དོན་རེད་མ་ཟེར་ན་གོ་ངོས་འཛིན་དེ་ཏག་ཏག་ཅིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དུད་འགྲོ་ཞུ་དུས་ཟེར་ནས་ང་ཚོ་དེ་འདྲ་འགྲོ་བ་རིགས་དྲུག་གི་ནང་ལོགས་ནས་དམྱལ་བ་ཡི་དྭགས་དུད་འགྲོ་ཟེར་གྱི་དུད་འགྲོ་གཅིག་ཡོད་རེད། ད་འདི་ང་ཚོ་གི་བསྟན་བཅོས་ནང་ལོགས་ལ་གྲགས་བསྡད་པའི་གི་ཨ་ནི་ག་རེ་དུད་འགྲོ་ཟེར་དེ་འདི་གཅིག་རེད། ད་ང་ཚོ་གི་འདི་མ་ཡིན་པ་གི་འཇིག་རྟེན་ཡོངས་གྲགས་ལ་ང་ཚོ་གི་འཇིག་རྟེན་ཕལ་པའི་ནང་ལོགས་ང་ཚོ་གྲགས་བསྡད་པའི་གི་དུད་འགྲོ་ཟེར་དུས་ཡང་ག་རེ་དེ་ལས་རྒྱ་ཆུང་དུ་ཕྱིན་ནས་དཔེ་བྱས་ན་ང་ཚོ་མགོ་བོ་དུད་ཅིང་འགྲོ་མཁན་ཟེར་དུས་ཟེར་ནས་ང་ཚོ་དཔེ་བྱས་ན་རྟ་དང་བ་ལང་དང་ར་དང་ལུག་ལ་སོགས་པ་དེ་ཚོ་ང་ཚོའི་ག་རེ་དུད་འགྲོ་ཟེར་ང་ཚོ་ཆར་ཡོང་གི་འདུག་བ། འོ་ད་དེ་ཚོ་ང་ཚོའི་གི་བསྟན་བཅོས་ནས་གྲགས་བསྡད་པའི་གི་དུད་འགྲོ་གཅིག་དང་ཨ་ནི་འཇིག་རྟེན་ཡོངས་གྲགས་ལ་གྲགས་བསྡད་པའི་གི་ཨ་ནི་ག་རེ་དུད་འགྲོ་གཅིག་ཡང་རྦད་དེ་སྒྲ་ཡངས་དོག་གི་ཆ་ནས་བཤད་དགོས་ཟེར་ན་རྦད་དེ་སྒྲ་གུ་དོག་པོ་བྱས་ནས་ལེན་མཁན་ཡིན་ཟེར་ན་དུད་འགྲོ་གཅིག་དང་སྒྲ་ཡངས་པོ་བྱས་ནས་ལེན་མཁན་ཡིན་ཟེར་ན་དུད་འགྲོ་གཅིག་ཟེར་འདུག་བ། བྱས་ཙང་ད་ལྟའི་སྐབས་སུ་བབས་པའི་གི་ས་སྐྱ་ལེགས་བཤད་ཀྱི་དུད་འགྲོ་ཟེར་ཡས་དེ་ག་རེ་ཞུ་དགོས་རེད་ཟེར་དུས་ཟེར་ནས་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ང་ཚོ་གི་རྦད་དེ་ལྟ་སྐྱོང་བྱེད་བསྡད་ཀྱི་ཨ་ནི་རྟ་དང་བ་ལང་ཨ་ནི་ར་ལུག་ལ་སོགས་པའི་གི་དུད་འགྲོ་འོ་ད་འདི་ལ་གོ་བ་སྐྱེས་ན་འགྲིག་གི་འདུག་འོ་དེ་འདྲ་བྱས་ནས་དུད་འགྲོ་ཡིན་ན་ཡང་གསུངས་པ་རེད། ད་ཡང་ཟེར་དེ་གི་ད་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དུད་འགྲོ་ཡིན་ན་ཡང་ཟེར་དུས་ཟེར་ན་ར། བཀྲ་ཤིས་ཡིན་ན་ཡང་སླེབས་འདུག་ཟེར། ཁྱོད་ད་དུང་སླེབས་མེད། ཁྱེད་རང་ག་རེ་བྱས་ནས་སླེབས་མེད་ཟེར་ཞུ་ར། འོ་དེ་ཡང་དེ་གི་འདི་རེད། ད་ཤུགས་དེ་ཡོད་རེད། དུད་འགྲོ་ཡིན་ན་ཡང་། རིགས་མཐུན་རྣམས་ཟེར་དུས་ཟེར་ནས་རིགས་མཐུན་པ་དེ་ཚོ་ཟེར་ར། འོ་ད་རིགས་གཅིག་པ་དེ་ཚོ། དུད་འགྲོ་ཡིན་ན་ཡང་ཨ་ནི་རིགས་གཅིག་པོ་དེ་ཚོ་མཐུན་ཞིང་རྦད་དེ་མཐུན་ཞིང་ཨ་ནི་སྒྲིལ་ནས་ཨ་ནི་ཁྱུ་གཅིག་གི་ནང་ལོགས་ལ་གནས་ཀྱི་མི་འདུག་པས། འོ་དུད་འགྲོ་དེ་ཚོ་ཡིན་ན་ཡང་ཨ་ནི་རྦད་དེ་སོ་སོ་རིགས་གཅིག་པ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 ོ་དེ་ཚོ་རྦད་དེ་མཐུན་ཞིང་ཨ་ནི་རྦད་དེ་ཁྱུ་གཅིག་ཏུ་སྒྲིལ་ནས་ཨ་ནི་གནས་ཀྱི་ཡོད་པ་དེ་ང་ཚོ་མཐོང་གི་འདུག་བ། གནས་ཀྱི་འདུག་བ། གནས་ཀྱི་མི་འདུག་པས། འོ་ད་ཚིགས་བཅད་འདི་ནང་དཔེ་འདི་གསུངས་པ་རེད། ད་དུད་འགྲོ་དེ་ཚོ་ཡང་ཨ་ནི་རང་དང་རིགས་མཐུན་པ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 ་དེ་ཚོ་ཨ་ནི་རྦད་དེ་མཐུན་པོ་བྱས་ནས་ཨ་ནི་ཕྱོགས་གཅིག་ཏུ་སྒྲིལ་ནས་ཁྱུ་གཅིག་ལ་གནས་ཐུབ་ཀྱི་འདུག་ན་ད་ང་ཚོ་མི་ད་གནས་དགོས་ཡིན་པ་ཞིག་རེད། གནས་དགོས་ངེས་ཅན་ཅིག་རེད། འོ་དེ་གསུངས་པ་རེད། ང་ཚོའི་གི་ཡོངས་གྲགས་ཀྱི་ཚིག་ནང་ལ་དེ་འདྲ་གསུངས་འདུག་བ། རིགས་མཐུན་དུད་འགྲོ་ཁྱུ་གཅིག་འདུ། རིགས་མཐུན་པའི་གི་དུད་འགྲོ་དེ་ཚོ་ཚང་མ་ཁྱུ་གཅིག་ཏུ་རང་བཞིན་གྱིས་འདུ་ནས་བསྡད་བསྡད་ཀྱི་རེད་གསུངས་འདུག་བ། སྤྱོད་མཐུན་མི་རྣམས་ལྷན་ཅིག་འདུ། སྤྱོད་པ་མཐུན་མཁན་གྱི་མི་དེ་ཚོ་ཚང་མ་ལྷན་ཅིག་ཏུ་རྦད་དེ་ཁོ་རང་མཉམ་དུ་ལྷན་ཅིག་ཏུ་ཨ་ནི་རང་བཞིན་གྱིས་འདུ་ནས་བསྡད་ཀྱི་རེད། འོ་ད་དེ་དུས་ག་དུས་མཉམ་དུ་ལྷན་ཅིག་ཏུ་གནས་ཐུབ་ཀྱི་རེད་ཟེར་ན་ཨ་ནི། སེམས་ཅན་གཞན་དང་བྱེད་མཐུན་པའི་གི་ཨ་ནི་ག་རེ་སྤྱོད་པ་དེ་བྱེད་ཤེས་ཀྱི་འདུག་ན་ད་ལྷན་ཅིག་ཏུ་གནས་ཐུབ་ཀྱི་རེད། འོ་ད་སེམས་ཅན་གཞན་དང་བྱེད་མཐུན་པའི་གི་སྤྱོད་པ་དེ་བྱེད་ཤེས་ཀྱི་མི་འདུག་ན་འོ་ད་ང་ཚོ་ཡོངས་གྲགས་ལ་གསུངས་བསྡད་ཀྱི་ཡོད་རེད་བ། འཇིག་རྟེན་པ་ང་ཚོ་ཨོ་ཕོ་རོག་དཀར་པོ་ཟེར་བྱས་ད་འོ་ད་དེ་ཆགས་འགྲོ་བ་ལོགས་སུ་གྱར་འགྲོ་བ་རེད། ལོགས་སུ་ཐོན་ཡོང་བ་རེད། འོ་ད་དེ་དུས་ཟེར་ན་ལོགས་སུ་ཐོན་ཡོང་གི་འདུག་ན་ཨ་ནི་དེ་ག་རེ་སེམས་ཅན་གཞན་དང་བྱེད་མཐུན་པའི་གི་སྤྱོད་པ་དེ་ཤེས་དགོས་རེད་ཟེར་ན་ཤེས་དགོས་བ་མ་རེད། འོ་ད་དེ་མི་དེ་ག་བ་ག་འདྲ་ཅིག་རེད་ཟེར་ན་ཨ་ནི། བྱས་ན་སྤྱི་དོན་མཐུན་འཇུག་གི་ཨ་ནི་ག་རེ་གང་ལྟར་ལ་བྱ་བ་དེ་ཚོ་ལ་ཨ་ནི་ད་ཁོ་ག་རེ་མི་མཁས་པ་རེད། མཁས་པོ་མེད་པ་རེད། འོ་ད་དེ་འདྲས་ཀྱི་སེམས་ཅན་གཞན་དང་བྱེད་མཐུན་པའི་གི་སྤྱོད་པ་དེ་ཤེས་ཀྱི་འདུག་ན་ཨ་ནི་འཇིག་རྟེན་བྱས་ན་མཐུན་འཇུག་གི་ཨ་ནི་ད་གང་ལྟར་ང་ཚོ་གི་དེ་བྱ་བ་དེ་ཨ་ནི་ཤེས་ཀྱི་ཡོད་པ་སོང་ཙང་ཁོ་རང་ལ་ག་རེ་འོ་དེ་ད་ང་ཚོ་གི་མཁས་པ་ཟེར་བ་ད་དེ་འདྲས་ལ་མཁས་པ་རེད་ད་ཟེར་ནས་ཁོ་རང་ག་རེ་ང་ཚོ་གི་མཁས་པའི་གི་ཐ་སྙད་འདུག་ཟེར་ནས་ཁོ་ལ་ག་རེ་བྱར་ཡོང་གི་རེད། སྤྱིར་བཏང་ང་ཚོ་གི་འཇིག་རྟེན་པའི་གི་ནང་ལོགས་ལ་ཨོ་ཁོ་མི་ཆོས་དཔེ་མཁས་པོ་ཡོད་རེད་ད་ཟེར་ཞོར་བ་འོ་ད་དེ་ཚོ་རེད། འོ་ད་ས་སྐྱ་ལེགས་བཤད་ཀྱི་འདི་ནང་ལོགས་ང་ཚོ་ཁོ་གཙོ་བོ་གཙོ་བོ་དེ་འདི་གསུང་གི་རེད། སྤྱིར་བཏང་དེ་འདྲས་ཀྱི་སེམས་ཅན་གཞན་དང་བྱེད་མཐུན་པའི་གི་སྤྱོད་པ་དེ་ཤེས་བཞིན་དུ་ཉམས་ལེན་མ་བྱས་པའི་གཅིག་བྱས། ཡང་མིན་ན། མ་ཤེས་པའི་གི་ད་མ་ཤེས་པ་ནི་སྤྱིར་བཏང་ཁོ་ཉམས་ལེན་བྱེད་ས་གལ་ཡོད་མ་རེད། མི་ཤེས་པ་གཅིག་བྱས་ཨ་ནི་ཤེས་བཞིན་དུ་ཉམས་ལེན་མ་བྱས་ཀྱི་མི་དེ་ད་ག་འདྲ་ཅིག་རེད་ཟེར་དུས་ཙ་ནས་ད་ང་ཚོའི་གི་དུད་འགྲོ་དེ་ཚོ་ལ་ཡང་དེ་ད་དམན་པ་དང་དུད་འགྲོ་དེ་ཚོ་ལ་ཡང་ག་རེ་ཞན་པ་ཆགས་འགྲོ་གི་ཡོད་པ་སོང་ཙང་དེ་ཚོའི་གི་རིགས་ལ་ད་ང་ཚོ་ངེས་པར་དུ་གཟབ་གཟབ་བྱས་ནས་འོ་ད་ཀུན་དང་མཐུན་པ་མི་ཆོས་རྩ་བ་ཡིན་ཟེར་དེ་དགོངས་པ་ལ་བཞག་ནས་ཚང་མ་དེ་མཐུན་སྒྲིལ་བྱས་ནས་གཞན་གྱི་ཨ་ནི་དཔེ་ད་གནང་སྟངས་གནང་ལུགས་དེ་ཚོ་དང་ཨ་ནི་ག་རེ་མཐུན་པ་ཅིག་ང་ཚོ་གནང་དགོས་དེ་ད་གནད་འགག་ཆེན་པོ་རེད་ཟེར་ནས་འོ་ད་ང་ཚོ་ས་སྐྱ་པཎྜི་ཏ་གསུངས་པ་བྱས་ན་འདིའི་ནང་ལོགས་ལ་ཚིགས་བཅད་འདིའི་ནང་ལོགས་སེམས་ཅན་གཞན་དང་བྱེད་མཐུན་པའི་སྤྱོད་པ་ཤེས་ན་མཁས་པ་ཡིན་ཟེར་དུས་གོང་དུ་ཞུས་པ་ནི་འདི་ག་རེ་དོན་གཙོ་བོ་དེ་བསྟན་བྱ་གཙོ་བོ་དེ་རེད། འོ་འདི་ཀུན་དང་མཐུན་པ་མི་ཆོས་རྩ་བ་ཡིན་ཟེར་གསུངས་པ་ནང་བཞིན་གྱི་འདི་ང་ཚོ་གང་ལྟར་སོ་སོ་དང་རིགས་མཐུན་པའི་གི་སེམས་ཅན་གཞན་དག་དང་མཐུན་པའི་གི་བྱ་བ་དེ་བྱེད་ཤེས་ཀྱི་འདུག་ན་ཨ་ནི་ག་རེ། ད་དེ་ཕྱི་དོན་འཇིག་རྟེན་གྱི་ཨ་ནི་ག་དེ་མཐུན་འཇུག་ཤེས་པའི་གི་ད་མཁས་པ་དེ་རེད། མཁས་པ་རེད་གསུངས་པ་རེད། འོ་ད་དེ་དཔེ་དེ་ག་རེ་དགོས་ཟེར། དུད་འགྲོ་དེ་ཚོ་ཡིན་ནའང་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་སོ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 ་ག་རིགས་མཐུན་པ་མཐུན་པ་དེ་ཚོ་དཔེ་དེ་མཐུན་པོ་བྱས་ནས་འཆམ་པོ་བྱས་ནས་སྤྱོད་པ་མཐུན་པ་བྱས་ནས་མཚུངས་པར་བྱས་ནས་མཉམ་དུ་བསྡད་ཀྱི་འདུག་བ། འོ་ད་དེ་ཚོ་ང་ཚོ་བསྡད་པ་ཚོ་ང་ཚོ་མཐོང་གི་འདུག་བ། འོ་དེ་ཚོ་ཡང་དེ་འདྲས་བསྡད་ཀྱི་འདུག་ན་ད་ང་ཚོ་མི་ད་ག་རེ་ལྟ་ཅི་སྨོས། བཤད་དགོས་ཡ་ཁོ་རང་ཡོད་མ་རེད། དེ་འདྲས་ཅིག་གནང་དགོས་ཡ་རང་རེད་ཟེར། འོ་ད་ས་སྐྱ་པཎྜི་ཏ་གི་གཙོ་བོ་དེ་འདི་གསུང་གི་འདུག་ཞུ་ཡིན། འོ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ།